ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཡུ་ཊུབ་བརྙན་ཐུང་ཡང་བསྐྱར་དུ་ཐེངས་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ད་ལྟ་དེ་མི་གཅིག་ལ་རོ། ཤོག་གུ་རོགས་པ་བྱེད་དུས་རོ། ཨ་ནི་ཁོ་རང་གི་གནས་སྟངས་དེ་ཡང་འགྲེལ་བཤད་རྒྱབ་པ་ཡིན་ན། ཏིས་གཅིག་གི་ཕན་ཐོགས་ཆེན་པོ་འདུག་བསམ་སོང་རོ། ཁོ་གི་གནས་སྟངས་དེ་འདིར་ཞེ་ད། ང་ཚོ་ཧྥ་རན་སི་ནང་ལོགས་ལ་ད་མི་གསར་པ་སྐྱབས་བཅོལ་ཞུ་ག་སླེབས་དུས་རོ། ཨ་ནི། CMU ལབ་རོ། དེང་སང་ཆ་ལ་CSS ལབ་ཀྱི་འདུག Complémentaire Santé Solidaire། ད་འདི་ཁྱེད་རང་ཚོ་ལ་ནི་མུ་མཐུད་ནས་ནི་ང་ཚོ་ལ་འདི་རག་བསྡད་ཀྱི་རེད་པས་མ་རེད་པས་ལབ་དེ་འདྲའི་གི་དྲི་བ་སླེབས་ཀྱི་འདུག་ཨ་ནི་ད་འདི་འདིར་བཞག་ད་ཁོ་ལ་ད་འགྲེལ་བཤད་གསལ་པོ་རྒྱག་ཤག་རོ། སྤྱིར་བཏང་མི་མང་ཆེ་གནས་སྟངས་ད་ག་རང་ནས་ད་རྙིང་པ་ཆགས་ཚར་ན་ད་ག་རང་ནས་འགྲོ་གི་ཡོད་རེད། ང་འགྲོ་ཡིན་ནའི་ད་ག་རང་ནས་འགྲོ་ཡིན་རོ། ཨ་ནི། ཁོ་གི་གནས་སྟངས་འདི་འདིར་ཞེ་ད། ཁོ་རང་གི་ལས་ཀ་བྱེད་བསྡད་དུས་རོ། ཨ་ནི་ཁོ་རང་གི་ཡོང་འབབ་འདི་ད་CMU ནམ་རྒྱུན་ཕི་རི་ལ་ཐོབ་པས་བརྗོད་རོ། འདི་ཨ་ནི་ཐོབ་ཀྱི་མ་རེད། ད་ཁྱོད་རང་ཡོང་འབབ་འདི་ཨ་ནི་ཁྲི་གཅིག་དང་ཚ་སི་འདྲ་བོ་ཅིག་སླེབས་འདུག་ཨ་ནི་ཁྱེད་རང་རོ། CMU ལས་ཁུངས་ལ་ཡ་ཨ་ནི་སྒོར་མོ་168ཨ་ནི་ད་ག་ལབ་དགོས་རེད། ཨོ་ཡ་སྤྲད་དགོས་རེད། ཨ་ནི་ཁྱེད་རང་གི་རོ། Sont réservés pour payer participation financière། ད་ང་ཚོ་འདིར་འདུག CMU རོ་དངུལ་སྤྲད་མ་དགོས་པའི་ཐོག་ནས་རག་རྒྱུ་བརྗོད་རོ། ད་དང་པོ་སླེབས་ཚར་སྐབས་ལ་རག་གི་རེད། མི་ཡོང་འབབ་མེད་པ་ད་ལས་ཀ་མེད་པ་དེ་འདྲ་ཡིན་ན་མུ་མཐུད་ནས་རག་གི་རོ། དེ་ཚོ་ལ་ག་ལབ་ཀྱི་རེད། CSS རོ། Sans participation financière། ཁྱེད་རང་གི་དངུལ་མ་སྤྲད་པའི་ཐོག་ནས་རག་གི་ཡོད་རོ། འདི་རག་པ་ཡིན་ན་Île-de-France région ནང་ལོགས་ལ་རོ། ཨ་ནི་ཁྱེད་རང་ཡར་མར་འགྲུལ་བཞུད་བྱེད་ཡས་ཀྱི་ཊེན་གྱི་ནེ་བི་གོ་ཡོད་རོ། འདི་ཨ་ནི་ཆག་ཡང་རག་གོ། བརྒྱ་ཆ་70ཡིན་ན་75ཡིན་ན་ཅི་རེད་རོ། འདི་ཆག་ཡང་དེ་ཡང་ཨིན་ཌིས་རག་གི་ཡོད་མ་རེད། ཡར་ཞུ་དགོས་གོ་རེད། ཨ་ནི་དངུལ་སྤྲད་བྱས་ད་CMU ཐོབ་པས་བརྗོད་རོ། འདི་CMU ལས་ཁུངས་རང་གིས་ཐག་ཆོད་ཀྱི་རེད་དོ། ཁྱོད་རང་མུ་མཐུད་ནས་CMU ད་མ་རྫོགས་སྔོན་ལ་ཟླ་བ་གཉིས་སྔོན་ལ་ཡ་རི་ནིའུ་བྱེད་དགོས་རེད། ད་ཡར་མར་དུས་ཚོད་ཕར་འགྱངས་བྱེད་དགོས་རོ། དུས་ཚོད་ཕར་འགྱངས་བྱེད་པའི་སྐབས་ལ་ད་ད་ལྟ་ཁོ་འདྲ་བོ་གནས་སྟངས་འདི་ཆགས་རེད། ད་ཁྱོད་རང་ལ་ཡོང་འབབ་དེ་ཨ་ནི་སྒོར་མོ་ཁྲི་སྒང་ལ་འདུག་ཁྱེད་རང་CMU ལ་ཡ་168ལོ་གཅིག་ལ་སྤྲད་དགོས་རེད་ཟེར་རོ། ཨ་ནི་ཟླ་བ་རྟག་པར་སྒོར་མོ་14་14ཨ་ནི་ཁྱེད་རང་ཨེ་ཀའུན་ནས་འཐེན་གྱི་རེད་ཟེར་རོ། ཨ་ནི་ཕོམ་ཤོག་རྒྱང་དགོས་ཡ་དེ་འདྲ་ཅིག་ཡོད་རེད། དེ་ཚོ་རྒྱང་ཨ་ནི་བེང་གི་རིབ་དེ་ཚོ་ཕར་བླུགས་བྱས། ཏ་རིག་ཚེས་གྲངས་འདིའི་སྔོན་ལ་ཡ་CMU ལས་ཁུངས་ལ་བཏང་ཤོག་ཁྱོད་རང་མོས་མཐུན་ཡོད་ན། དེ་འདྲའི་འདྲ་བོ་ལབ་ནས་ཡི་གེ་ཡོད་རེད་རོ། ད་འདི་འགྱངས་བྱས་མོས་མཐུན་ཡོད་ལབ་ནས་ཕར་བཏང་དགོས་ཀྱི་ཡོད་རེད། ད་འདི་རེད། ད་མི་ཡོང་འབབ་ཀྱི་ཚད་བརྗོད་རོ། འདི་CMU ལས་ཁུངས་རང་གིས་རོ་ཁ་ཐུག་མར་བཏོན་ཡོད་རེད་ད། ཨ་ནི་ད་ཁྱེད་རང་ཡིན་ན་CMU ཞུ་གི་ཡོད་ན་རོ། མུ་མཐུད་ནས་ཞུས་བསྡད་ཡོད་རེད་ད་རོ། ཨ་ནི་CMU ལས་ཁུངས་རང་གིས་ཐག་ཆོད་ཀྱི་རེད། ཁྱེད་རང་ལ་དངུལ་སྤྲད་དགོས་འདོད་ཀྱི་རྦད་རྩ་བ་ནས་ཐོབ་ཀྱི་མི་འདུག་རོ། ང་འདྲ་བོ་ཡིན་ན་གནས་སྟངས་ད་ག་རང་ནས་ཡར་འགྲོ་རྒྱུ་རེད། འདི་ནང་བཞིན་མི་ཚང་མ་རྙིང་པ་མང་ཆེ་དེ་གནས་སྟངས་ད་ག་རང་སྒང་ལ་འགྲོ་ཡོད་རྒྱུ་རེད། ད་CMU ལས་ཁུངས་ཀྱི་ཚད་བརྗོད་ད་འདི་ངས་པར་འདི་དེ་བཞག་ཡིན་འདིར་བ། འདི་ཚད་འདིར་བ། Plafond des ressources applicable au 1er avril 2025 en métropole ལབ་འདུག་ད་འདི་སྤྱི་ཟླ་བཞི་པ་ཏ་རིག་1་2025ནས་ནི་འདིར་བ་ག་རེ་ཟ། Assurance Maladie ཡིན་ར་བ། འཕྲོད་བསྟེན་ལས་ཁུངས་ཐག་ཆོད་ཀྱི་འགྲོ་རེད་དོ། འདི་ལ་ཁོང་ཚོ་གི་ཚད་འདི་ག་རེ་བཞག་ལོ་གཅིག་ལ་ཡ་སྒོར་མོ་མི་རང་རང་ཡིན་ན་13957བརྒལ་བ་ཡིན་ན། ཁྱོད་རང་ལ་CSS ལབ་ཀྱི་རེད་བ། Complémentaire Santé Solidaire། ཨ་ནི་ག་རེ་ཟ། Sans participation financière ལབ་ཐོབ་ཀྱི་མ་རེད་ད། ཨ་ནི་འདི་ནང་བཞིན་གྱི་མི་གཉིས་པ་གསུམ་པ་ལ་ནི་ཚད་འདུག་རེད་བ། ད་མི་གཉིས་ལ་ཡ་20936། འདི་ནང་བཞིན་མི་གསུམ་ཚང་མ་ལ་འདུག་འོ་འདི་འདྲས་ཀྱི་ད་CMU གི་འགྲོ་སྟངས་འདྲ་བོ་ཅིག་ཡོད་རེད། ད་མི་ཁ་ཤས་ལབ་ཀྱི་འདུག་ང་CMU འདི་མུ་མཐུད་ནས་འདི་ཐོབ་བསྡད་ཀྱི་རེད་ལབ་ཀྱི་འདུག་འདི་ཐོབ་ཡ་ཡོད་མ་རེད། ཁྱེད་རང་ལ་ཡོང་འབབ་ཡོད་ན། ཨ་ནི་CMU ཡིན་ན་གི་CSS ལབ་ཀྱི་རེད་བ། འདི་དངུལ་སྤྲད་མ་དགོས་པའི་འདི་ཐོབ་ཀྱི་མ་རེད། འདི་ནང་བཞིན་གྱི་སྐབས་ཀྱི་དངུལ་འདི་གི་RSA ལབ་ཀྱི་རེད་བ། Revenu Solidarité Active། འདི་ཚོ་གི་ཨ་ནི་མིང་འདི་འགྱུར་བ་ཕྱིན་བྱས་རེད་བ། ལས་ཀ་བྱེད་ཀྱི་ཡོད་ན་Prime d'activité ལབ་ཡ་འདི་འདྲ་ཐོབ་ཀྱི་རེད། ད་སྐབས་ཀྱི་དངུལ་ལ་ཡ་རོགས་སྐྱོར་ལ་མིང་མང་པོ་ཡོད་རེད་བ། RSA ལབ་ཡ་འདུག Prime d'activité ལབ་ཡ་འདུག་ཁང་པའི་རོགས་སྐྱོར་ཡིན་ན་ཨ་ནི་APL ལབ་ཡ་འདུག་ཡོ། Aide Personnelle Logement ལབ་ནི་འདྲ་མི་འདྲ་ཡོད་རེད། ཨ་ནི་འདི་ངས་བརྗོད་གཞི་འདི་ཡག་པོ་མཐོང་སོང་། ཨ་ནི་ངའི་རོགས་པ་གིས་བཟོས་བཟོས་འདི་ཡག་པོ་འདུག་ཟེར། ཨ་ནི་ཡིན་ནའི་ཁོ་རང་གདོང་པ་མ་སྟོན་ཨ་ལ་ཟེར་བ། ངས་ཁོ་གདོང་པ་སྟོན་མེད། འོ་འདི་འདྲ་རེད་ཤག་ཏོ། ཨ་ནི་ཚང་མ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད།